उसको पूछा, सच सच बता दे भाई बोला, तेरे वजह से मैं भी फंसूंगा बोला, तू भी फंसेगा बोला। རྣམ་པ་ལྷན་རྒྱས་ཁམས་བཟང་། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་མདང་དགོང་གི་བརྙན་ཐུང་དང་མུ་མཐུད་བྱས་འདུག་བཟོས་དེ་ཡིན། ཨ་ནི་མདང་དགོང་ངེད་ཀྱི་བརྙན་འདི་ག་བ་ལ་ངས་མཚམས་བཞག་ཡོད་ལབ་ན། ད་རེས་ངེད་ཀྱི་མི་ལག་རྐུ་མ་དེ་སླེབས་ཀྱི་རེད་པས་ལབ་ནི་མི་འདུག་འོ་འདི་ག་ལ་མཚམས་བཞག་ཡོད་ར། ཨ་ནི། ཁྱེད་ཚོ་གིས་མཆན་མང་པོ་བསྐྱོན་ཡོད་ར། མཆན་མང་པོ་བསྐྱོན་བྱས། འགའ་ཤས་ཀྱིས་སླེབས་ཀྱི་རེད་ལབ་ཡོད་ཀྱི་རེད། འགའ་ཤས་ཀྱིས་སླེབས་ཀྱི་མ་རེད་ལབ་ཡོད་ཀྱི་རེད་ར། ཨ་ནི། ངའི་ཕ་མ་གིས་ད་སླེབས་དགོས་ར་མ་རེད་ལབ་སོང་ར། ཕ་མ་གིས་ད་སླེབས་དགོས་ར་མ་རེད་ལབ་སོང་། ག་ཅི་ལབ་ན་ཁོ་རང་རྐུ་མ་བརྐུས་ཚར་དུས་མི་འདུག་ཨ་ནི་རྫུན་མགོ་ཐོན་ར། ཨ་ནི། འོ་འདི་གིས་ད་ངོ་ཚ་གིས་སླེབས་ཐུབ་ཀྱི་མ་རེད་ཟེར་གོ། ངོ་ཚ་བྱས་མི་འདུག་ངོ་ཚ་ཡོད་ངེས་བྱས་ན་སླེབས་ཐུབ་ཀྱི་མ་རེད་ཟེར་རོ། ཨ་ནི་ངེད་ཀྱིས་སླེབས་ཀྱི་རེད་ལབ། ག་ཅི་ལབ་ན་ཁོ་ཚོ་འདི་དུས་ཚོད་འདི་ལ་ངའི་པཱ་ལགས་མ་གཉིས་ཆ་ཡོད་མ་རེད་བ། སྐད་ཆ་བཤད་སྟངས་ལ་རག་ལས་ཀྱི་རེད་བ། ང་རང་གིས་ཁོ་ལ་བསླབ་བྱ་རྒྱག་རྒྱུ་དང་ཆ་ཚང་ད་ང་རང་གི་སེམས་པ་ལ་ཡོད་དུས་མི་འདུག་ཨ་ནི་ངེད་ཀྱིས་སླེབས་ཀྱི་རེད་ལབ་ནས་ང་རང་གི་གདེང་ཚོད་འདུག་སྟོན་བྱས་ངས་ཁོ་ཚོ་ལབ་ཡོད་རེད་བ། ཁོ་ཡང་ནས་ཡིན་ནའི་ཁོ་ཚོ་ཡིད་ཆེས་ཡོད་མ་རེད་ད། ཡིད་ཆེས་ཡོད་མ་རེད་ཨ། ད་ག་ལ་ཡིད་ཆེས་ཡོད་མ་རེད་མིན་ད་ག་ལོར་ད་ཁོང་ཚོ་གི་ད་གདེང་ཚོད་ན་ད་སླེབས་ཀྱི་མ་རེད་ལབ་ལབ་ཡོད་རེད་ཨ། ཨ་ནི་ད་ཁྱེད་ཚོ་ངེད་ཀྱི་སྐད་ཆ་དྲིས་ཡོད་ད་ཁྱེད་ན་སྐྱོ་རོ་བྱེད་ན་ནི་མང་པོ་ཅིག་སྐྱོ་ཡོད་ཀྱི་རེད་ཨ། ཁ་ཤས་སླེབས་ཀྱི་རེད་ལབ་ཡོད་རེད། ཁ་ཤས་སླེབས་ཀྱི་མ་རེད་ལབ་ཡོད་རེད་ཨ། ཨ་ནི་ཁ་ཤས་ཀྱིས་ད་རྡུང་དགོས་རེད་ལབ་ཡོད་ཀྱི་རེད། ཁ་ཤས་ཀྱིས་ད་ག་ལེ་རེད་ག་ལེ་རེད། འདི་འདྲས་ལ་ད་གོ་སྐབས་སྤྲད་དགོས་རེད་ཡོད་མ་རེད་ལབ་ནི་རྐུ་མ་འདི་ཚོ་རྐུ་མ་རྐུ་མ་རང་རེད་ལབ་ཀྱི་མི་འདུག་ཡིན་པ་ཡིན་ནའི་ག་རེ་ལབ་ཡིན་ལབ་ན་ཚང་མ་ལ་ཡོད། མདང་དགོང་མདང་དགོང་ལབ་ཀྱི་མ་རེད། ཁ་སང་ཁོ་རང་འདུག་ངེད་ཀྱི་ཁྲོམ་ས་ནང་ལ་སླེབས་སོང་ལབ་རོ། ཨ་ནི་ད་འདི་ག་རེ་ལབ་ན་མི་འདུག་བྱམས་དང་སྙིང་རྗེ་ལབ་ར། ད་ཁོང་བསྟན་འཛིན་རྒྱ་མཚོ་མཆོག་གི་བཀའ་སློབ་ནང་ཉིན་ལྟར་གསུང་གསུང་བ་རེད་མ་རེད། བྱམས་དང་སྙིང་རྗེ་དང་སེམས་པ་བཟང་པོ་ལབ་ནི་མི་འདུག་ད་འོ་འདི་གི་ད་འབྲས་བུ་འདི་སྨིན་ལབ་ར། ད་ངེད་ཀྱི་སྤྱི་བཏང་ཡིན་ན་ད་ངེད་ཀྱི་འདི་རྐུ་མ་འགྲོ་རྒྱུ་བྱེད་ན་མི་འདུག་ང་རང་གི་བསམ་བློ་ནང་ད་ཉེས་རྡུང་བཏང་ཡ་ད་འདི་མ་ཤི་མེད་ཡ། ད་དྲང་པོ་བཤད་ར། རླུང་ཚ་པོ་ཡིན་དུས་མི་འདུག་ཨ་ནི་ལག་པ་བརྐྱངས་ཤོར་རེ་འགྲོ་ད་འདི་འགྲོ་ཆགས་ཀྱི་འདུག་ར། ཡིན་པས་ནས་འདི་ཉིན་མོ་འདིར་ད་ང་རང་དཔེ་བཟོད་སྒོམ་བྱས། གཅིག་པ་གཅིག་གི་ང་རང་སྐྱེ་དམན་ན་དཔེ་ངར་མ་ཡོད་རེད་ད། དཔེ་རླུང་ཚ་པོ་ཡོད་རེད། ལག་པ་བརྐྱངས་ཆོག་ཆོག་ཡོད་རེད་ད། རྐུ་མ་འགྲོ་མཐོང་ན་ད་མོ་བཞག་གི་ཡོད་རེད་མ་རེད། ཨེ་འདྲ་འགྲོ་ཡོད་དུས་མི་འདུག་ང་རང་གཉིས་ཆ་བཟོད་སྒོམ་བྱས་ཕར་ཚུར་མི་འདུག་འདི་བྱས་ད་བཞག་ཤོག་ལབ་མི་འདུག་ད་རེས་ཚར་གཅིག་ལྟད་མོ་ལྟ་ཆོག་ལས་བྱ། ཚར་གཅིག་གོ་སྐབས་སྤྲད་བྱས་མི་འདུག་ཨ་ནི་ཁོ་རང་ཡར་རྒྱས་འགྲོ་ཡ་ལ་ད། མི་ལས་དེ་སྙིང་རྗེ་མང་ཞིག་ཨེ་འདྲ་འགྲོ་རེད་དོ། ཁ་སང་ད་འདི་ང་ཚོ་བསམ་བློ་ནང་ག་འདྲ་འཁོར་ཡོད་ལབ་ན་པན་ཇབ་བྷ་སི་ཏི་ལ་མི་འདུག་ང་རང་གཉིས་འདུག་རུམ་ཡོད་ར། ང་རང་གཉིས་ཀྱི་བསྡད་ས་ས་ཆ་ནས་མི་འདུག་བ་ལ་མི་འདུག་ཁ་སང་རྐུ་མ་ཚོ་ལ་སྡུག་ཅག་དཔེ་ཤར་སོང་། མི་མང་པོ་རུབ་རྒྱག་རྒྱག་བྱེད་མི་འདུག་ཨ་ནི་ང་རང་གཉིས་ཤ་ཚ་ས་མི་མང་པོ་རུབ་རྒྱག་རྒྱག་དུས་མི་འདུག་མི་ཆོ་མེད་རྒྱུ་བས་ག་ལ་བར་དང་ཁོང་ཚོ་ག་ལ་བར་དང་ལ་ང་གི་མ་གསར་པ་གསར་པ་ལེན་མཁན་དེ་ཚོ་ཁོ་ལ་རྐུ་མ་དེ་ལ་དུང་ག་ལི་གི་འདུག་ར། ཁོ་ཡིས་ད་རྐུ་མ་རྒྱག་ཟིན་འགྲོ་འགྲོ་རྐུ་མ་རྒྱག་ཡིན་ཟེར་ཡ། རྐུ་མ་རྐུ་མ་རོ། ཡིན་ནའི་ད་འདི་ཉེས་རྡུང་བཏང་སྟངས་དེ་སྙིང་རྗེ་མོ་མཐོང་མ་སོང་ར། རྦད་ཁོ་ར་སེམས་ཅན་འགྲོ་རྡུང་དུས་མི་འདུག་རྦད་ཁོ་སེམས་ཅན་ལ་འདྲ་རྡུང་ཡ་གི་ད་འདི་ཡོད་མ་རོ། འོན་ཆེ་ན་ཆོག་ཆོག་རོ། ཁོ་ར་འདུག་བཟུང་བྱེད་མི་འདུག་པུ་ལིས་སི་ཊེ་ཤན་ལ་འཁྱེར་འགྲོ་བྱེད་མི་འདུག་པུ་ལིས་ལ་རྩིས་སྤྲད་ན་ཡག་པོ་འདུག་ལབ་ནས་ད་ང་རང་གཉིས་འདུག་དྲན་ཡོད་རེད། ད་རྒྱ་གར་ཚོ་རྡུང་སྟངས་མཐོང་སོང་རྐུ་མ་ལ་ཟེར་ན། འོན་ཏེ་ད་འོན་ཏེ་སེམས་པ་ནས་ཚ་བོ་ཚ་བོ་ཡོད་དུས་མི་འདུག་ཨ་ནི་ང་ཚོ་ལ་འདི་འདུག་ཚ་བོ་ཚ་བོ་བྱུང་དུས་མི་འདུག་རྐུ་མ་རྒྱག་དགོས་འདི་འགྲོ་མཐོང་དུས་མི་འདུག་འོན་ཏེ་ཤི་བཞག་བྱེད་ལ་བར་ད་སེམས་ལ་བཞག་བྱེད་མི་འདུག་ཨ་ནི་ཁར་ས་ང་རང་གཉིས་ཀྱི་འདུག་ཨེག་ཤན་ལེན་མེད། ཨེག་ཤན་མིན་སི་དེ་ལས་ཡོད་ད་ཁ་ལོ་ཉེས་རྡུང་བཏང་ཡ་ད་དེ་ཚོ་བྱེད་མེད་རོ། ཨ་ནི་བྱམས་དང་སྙིང་རྗེ་རང་སྒོམ་མེད་རོ། དངོས་གནས་འོ་ར། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་ནམ་རྒྱུན་དུ་བཀའ་ནང་ལ་ཁོང་གི་བཀའ་ནང་ལ་གསུང་གསུངས་པ་རེད་རོ། འོང་དེ་བཤད་སོང་ཨ་ནི། ཨ་ནི། འབྲས་བུ་ཡང་སྨིན་ལན་ད་སེམས་པ་བཟང་པོ་བྱེད་བྱེད་མི་འདོད། སེམས་པ་བཟང་པོ་ལ་ནས་ད་འདི་ར་ད་བྱམས་པོའི་ངང་ནས་ད་ཁོ་ལ་བརྩེ་བའི་ངང་ནས་བསླབ་བྱ་རྒྱག་ཨ་ནི། ཁོ་ལ་ག་ལེ་ར། ད་འདྲ་མ་བྱེད། ཁོ་ལ་སློབ་གསོ་རྒྱག་ཡིན་པ་ང་རང་གཉིས་ཆ་གི་མི་འདོད། ཁྱོད་རང་རྐུ་མ་རྒྱག་བྱེད་མི་འདོད། སྒོར་མོ་ཁྱོད་རང་ཀ་རོར་གཅིག་ཐོབ་ན་ཡང་མི་འདོད། ཁྱོད་རང་འདི་ཐོབ་ཀྱི་མ་རེད་ལབ་བྱེད་མི་འདོད། ཁོ་ལ་སློབ་གསོ་རྒྱབ། ད་ང་རང་གཉིས་ཁོ་རང་ད་གནས་སྟངས་འགྲོ་ཡིན་ན་མི་འདོད། ནང་དཔེ་སྐྱོ་བོ་ཡིན་གྱི་རེད་ཡ། ཁོ་རང་ནང་དཔེ་སྐྱོ་བོ་ཡིན་གྱི་རེད། ང་ཚོ་ལས་ཁྱོད་རང་ནང་སྐྱོ་བོ་ཡིན་གྱི་རེད། ཡིན་པ་ཡིན་ནས་ད་བྱེད་སྟངས་འདི་འདྲ་མ་རེད། འདི་འགྲིག་གི་མ་རེད་ལབ་ནས། ཁྱོད་རང་པཱ་ལགས་ཨ་མ་གིས་འདི་འདྲ་ལབ་ཀྱི་འདུག་ཡ་ལབ་ནས་ཡ་ཁོ་ལ་འདུག་ལྷོད་ལྷོད་བྱས་ནས་ང་ཚོ་གི་སློབ་གསོ་ཡག་པོ་རྒྱག་ཡིན་རོ། ཁོ་རང་ཡང་ཉེན་ཁ་བྱེད་ཀྱི་འདུག་ཡ། དང་པོ་ཉིད་ལ་ད་ངས་རྐུ་མ་ཁོ་རང་རྒྱབ་མེད། ངས་ཀྱི་འདི་བྱེད་མེད་ག་ལེ་གི་རེད། ངའི་ཨ་མ་མནའ་སྐྱེལ་གོ། ངས་འདི་མནའ་སྐྱེལ་གོ། བྷག་ཝན་གྱི་ཀ་སམ་ཁ་བཏང་ལབ་ནས་ཡ། ཨེ་འདྲ་རེད་ད། འདི་རྗེས་ལ་ཨ་ནི་ཁོ་རང་གིས་ང་ཚོ་སྐད་ཆ་ལྷོད་ལྷོད་བཤད་དུས་མི་འདུག་ཨ་ནི་ཁོ་རང་གིས་འདི་ཚང་མ་ཁས་བླངས་བྱས་སོང་། ཁས་བླངས་བྱས་བྱས་མི་འདུག་ཨ་ནི་འདི་ལབ་ཀྱི་འདུག་ར། ད་འདི་ལ་ཡང་ད་སྐད་ཆ་མང་པོ་མེད་པ་བྱེད་རོགས། ཨ་ནི་ངེད་ཀྱི་ག་ལབ་རེད། རེད། ལྷོད་ལྷོད་བཤད་བྱེད་མི་འདུག་འདི་ཆགས་སི་ལ་ས་ཁས་བླངས་བྱས། ཨ་ནི་ཁོ་རང་གིས་ད་ཁོ་རང་ད་རེས་འདུག་སེ་མི་འདུག་ཁྲོམ་ས་ན་མདང་དགོང་ཁ་སང་ཡང་ཁོ་རང་འདུག་སེ་ཁྲོམ་ས་ན་སླེབས་རྒྱུ་གི་བརྙན་ཅིག་ར་ངས་ཆུང་ཆུང་ཅིག་བླངས་ཡོད་ར། ལེན་ཡོད་ར། ལེན་ཡོད། ཨ་ནི་ངེད་ཀྱི་འདི་ག་རེ་ཟ། ཁྱོད་ཚོ་ལ་ངས་སྟོན་ཆོག་པ་ཅིག་བྱས་ལ་ཡོད། ལྟད་མོ་བརྙན་ཐུང་འདི་གི་མཇུག་སྡོམ་འདྲ་བོ་ཅིག་ངས་འདི་འོང་དེ་ལྟད་མོ་འདི་བཞག་ཡོད་ར། ཁྱོད་ཚོ་བཅས་ལ་ལྟ་དོ་ར། ཁ་ཤས་དྲན་གྱི་ཡོད་ཀྱི། ད་ངེད་ཀྱི་ད་ངས་ནམ་རྒྱུན་ནས་ག་རེ་ཟ་ལྟད་མོ་པི་རེང་ལྟད་མོ་འདྲ་མང་པོ་བཟོ་གོ་ར། ཆོབ་ལངས་བྱེད་མི་འདོད། གཉིད་ལམ་མཚམས་རེ་གཉིད་ལམ་བྱེད། མཚམས་རེ་ངེད་ཀྱི་བཤད་རྒྱུ་ཆ་ཚང་ལ་ས་ཆོབ་རེད་ལབ་ནས་མི་འདོད། མང་པོ་ཅིག་གིས་འདི་དྲན་ཡོད་ཀྱི་རེད་ཡ། ཁ་ཤས་ཡ། དེ་འདྲའི་རྩ་བ་ཉིད་ནས་མ་རེད་ལབ་རོ། ཆོབ་ཡིན་ན་ངས་ལ་ས་མཇུག་སྡོམ་ལ་ངས་ལབ་ཀྱི་རེད་ད། ཆོབ་རེད་ལབ་རེད་ཡ། ཡང་མིན་ན་ངས་ཀོ་མེན་མཆན་བྲིས་དགོས་ར་ངེད་ཀྱིས་མེད་པ་བཟོ་གི་རེད་ཡ། འོ་འདི་གི་ག་ཅི་ལབ་ན་ཚང་མ་ང་རང་གི་ལྟ་བ་ཅིག་ད་ག་རང་ཡིན་མི་འདོད། ཚང་མ་ལ་ཨེན་ཊར་ཊེན་མེན་ཅིག་མི་འདོད། ཆུང་ཆུང་ཅིག་ད་མ་ས་ལ་འགྲོ་ཡ། ཆུང་ཆུང་ཅིག་ཁྱེར་ལེན་ན་དྲན་གྱི་མི་འདོད། ཚང་མ་ལྟ་དགོས་རེད་ཡ། ལྟད་མོ་ཆོ་མེད་ཀྱི་མང་པོ་ལྟ་དགོས་རེད། ནེཊ་ཕི་ལིག་སི་ནང་ལ། ཨ་ནི་ང་ཚོ་ཁ་ཅིག་ཁྱེར་ཐུབ་མ་རེད་རོ། ང་ཚོ་བ་ཇེཊ་ཆུང་ཆུང་རེད། ཡིན་པ་ཡིན་ནའི་ད། རོ་ད། སོ་སོའི་ཀི་རི་ཨེ་ཊི་བི་ཊི་དེ་ཡ་ཁྱེར་ལས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རོ། ཨ་ནི་ད་ག་ནང་བཞིན་གྱི་མི་འདུག་ཁྱོད་ཚོ་གི་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་རོ། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡས་ཡིན། ཨ་ནི་མུ་མཐུད་ནས་ངེད་ཀྱི་བརྙན་ཐུང་འདི་ལ་དགའ་བོ་གནང་རོགས་བྱེད་ལབ་ཡིན། ཨ་ནི་ངེད་ཀྱི་བརྒྱུད་ལམ་འདི་ལ་ཁྱོད་ཚོ་ཚོགས་ཞུགས་བྱེད་རོགས་བྱེད་ལབ་ཡིན། ཨ་ནི་ཁྱེད་རང་ཚོ་མེད་ན་ང་མེད་ཐབས་ལབ་ནས་ནམ་རྒྱུན་ནས་ངེད་ཀྱི་ལབ་ལབ་པར་རོ། ཨ་ནི་བཤད་དོ། ནམ་རྒྱུན་ངས་འདུག་བཤད་དོ། དངོས་གནས་དང་བ་སེམས་པ་གཏིང་ནས་ཡིན། ཨ་ནི་ཁྱོད་ཚོ་མེད་ཚར་ན་ནི་ང་ར་བེད་ཁོ་ར་ཁ་ལོ་ར་སྟོང་པ་སྟོང་པ་རུ་ཡ། ག་རེ་ཀུ་ཅི་མེད་སྐྱོ་རུ་ཚོར་གི་འདུག་ད་ངེད་ཀྱི་ནང་མི་དེ་ཁྱོད་རང་ཚོ་ཚང་མར་ད་ཚོགས་ཞུགས་བྱེད་མཁན་ཆ་ཚང་། ངའི་ལྟད་མོ་ལྟ་མཁན་ཆ་ཚང་། ཚོགས་ཞུགས་མ་བྱས་ནས་ལྟད་མོ་ལྟ་མཁན་ཆ་ཚང་ངའི་ནང་མི་རང་བརྩི་གི་ཡོད་ར། ཨ་ནི་ཚང་མ་ཁྱོད་ཚོ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ང་རང་འདུག་སྟེ་བརྙན་ཐུང་བཟོས་ཀྱི་འདི་སླེབས་ཀྱི་འདུག་ནུས་པ་དང་སྟོབས་དེ་སླེབས་ཀྱི་འདུག་ལབ་ཡིན་རོ། ཨ་ནི་དེ་འདི་ལ་ཡིན་ད་ག་ལབ་ཀྱི་རེད། ཨོ། ད་ད་ལྟ་འདི་ཁོ་འདུག་སེ་ཁྲོམ་ས་ན་སླེབས་རེད་བ། ཁྲོམ་ས་ལ་སླེབས་བྱས་ཨ་ནི་མདང་དགོང་ཁོ་ར་འདུག་སེ་ནང་ལ་ལོག་འགྲོ་དུས་མི་འདུག་ཁོ་རང་གི་འདི་ག་ལབ་རེད། དཔེ་ཁུག་ཡོད་ར། ཁོ་རང་གི་དཔེ་ཁུག་དེ་ང་ཚོ་འདི་བྱེད་དགོས་རེད། ད་ཉི་མ་རྟག་པར་མི་འདུག་ཅེག་བྱེད་དགོས་རེད། ད་ཅེ་ཀིང་ཡོད། ཨ་ནི་ཅེག་བྱེད། ཅ་ལག་འཁྱེར་དུས་འཁྱེར་མི་འདུག་ཨ་ནི་ཁོ་གད་མོ་འདྲ་ཤོར་བ་བྱེད་དུས་མདང་དགོང་ཡང་འདི་བཞིན། འཁྱེར་དགོས་རེད་མེད་ན། ངས་སྦ་ཁུག་ཆ་ཚང་ཅེག་བྱེད་དགོས་རེད། ད་དེ་གི་རྩེད་མོ་མ་རེད་ལབ་རོ། ད་འདི་ཁྱོད་རང་གི་ཉེས་པ་འདི་ད་ག་རང་ཡིན་ལབ་ངེད་ཀྱི་ཡོད། ཁྱོད་རང་གི་ཉེས་པ་འདི་ག་རེ་རེད་ལབ་ན། ཨོ་ད་ཁྱོད་རྐུ་མ་ནོར་འཁྲུལ་ཅིག་བྱེད་ར། ཉེས་པ་ཞེ་པོ་དམིགས་བསལ་ཉེས་རྡུང་བཏང་འདྲ་འདྲ་བྱས་མ་རེད། ངས་ཁོ་ལ་བསླབ་བྱ་ག་རེ་རྒྱག་ཡིན་ལབ་ན། ད་ཁྱོད་རང་འདི་ཟླ་བ་འདི་ང་ཚོ་མ་རྫོགས་བར་དུ་ཁྱོད་སླེབས་དགོས་རེད་ལབ་རོ། ཆོ་མེད་རྒྱུ་འདི་ག་རེ་ཟ། ངས་སྤུན་ཀྱག་ཤི་སོང་འདི་ཤི་སོང་ལབ་རྫུན་མ་རྫུན་མ་འདི་འདྲས་ལབ་བྱས་མི་འདུག་ཁྱོད་རང་འདི་བྱེད་ཡོད་མ་རེད་ལབ་རོ། ག་བ་ག་བ་ཟེར། ང་ད་འདི་ག་རེ་ཟ། ཁོ་རང་གི་ཟླ་བ་འདི་མ་རྫོགས་བར་དུ་ང་བསྡད་ཀྱི་ཡིན་ན། ཁོ་རང་གིས་འདུག་སེ་ང་ལ་འདི་སྤྲད་ས། ཁ་ཆེམས་ལས་ཁ་ལེ་ར་མ། ཁ་ཆེམས། ཁ་ཆེམས་དེ་ཤི་ན་ཁ་ཆེམས་ལོག་ཨ་ནི་ཁོ་རང་གིས་ཁ་ཆེམས་སྤྲད་སོང་ར། ཁ་ཆེམས་མ་རེད། ཁོ་རང་གིས་འདུག་སེ་ཁ་ཆེམས་སྤྲད་སོང་མི་འདུག་ག་ལེ་རེད། ཟླ་བ་འདི་མ་རྫོགས་བར་དུ་མི་འདུག་ཁས་ལེན་བྱས་སོང་། ཁོ་རང་གིས་འདུག་སེ་ག་ལེ་རེད། ཟླ་བ་མ་རྫོགས་བར་དུ་སླེབས་ཀྱི་ལབ་ནས་ཁོ་རང་གིས་ཁས་ལེན་བྱས་སོང་ར། ཨ་ནི། ཡ་ནི། འདི་འདྲ་འགྲོ་རེད་ར། ཨ་ནི་ད་ལྟ་ཡ་རེད། ད་ག་རེ་ག་རེ་ཆགས་ཀྱི་ཡོད་མེད་མི་འདུག་ཁོ་མཉམ་དུ་ཡ་ཁྱོད་ཚོ་ད་ཀ་ནེག་ཊེ་ཌི་ཆགས་ཚར་དུས་མི་འདུག་ཨ་ནི་ཡ་ད་མུ་མཐུད་ནས་ད་བརྙན་ཐུང་མང་པོ་སླེབས་ཀྱི་རེད་ཡ། ཨ་ནི་ཡ་ཨ་ནི་ད་རེས་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཁོ་རང་གི་ད་ཁ་སང་ཁོ་རང་འདུག་ཁྲོམ་ས་ན་འཛུལ་སླེབས་རྒྱུ་གི་ལྟད་མོ་བྱོས་ར། ཁོ་རང་སླེབས་རྒྱུ་བྱོས་ར། ཨེན་ཊི་རི་ཆགས་རྒྱུ་ཨེན་ཊི་རི་ཆགས་རྒྱུ་དེ་ཞེ་པོ་ཞིག་རྒྱག་རག་མ་སོང་ར། ཁྲོམ་ས་ན་སླེབས་ཚར་བ་དང་ཨ་ནི་ང་གཉིས་མགྱོགས་པོ་མགྱོགས་པོ་གོ་པྲོ་ཡོད་ར། གོ་པྲོ་འདི་བཟོས་ཡིན། ཨ་ནི་བརྙན་ཐུང་འདི་ཁྱོད་ཚོ་གཟིགས་རོགས་བྱེད་ལབ་ཡིན། ཨ་ནི་གལ་སྲིད་ཁྱོད་ཚོ་གིས་ངའི་བརྙན་ཐུང་འདི་ལ་ག་ལེ་རེད། འདི་བྱེད་མེད་པར་བྱས་ན་ག་ལེ་རེད། ཚོགས་ཞུགས་བྱེད་མེད་ན་ངེས་པར་དུ་ཚོགས་ཞུགས་བྱེད་རོགས་བྱེད་ལབ་ཡིན། ཨ་ནི་ད་ག་ཡིན། ཨ་ནི་ཁྱོད་ཚོ་གཟིགས་རོགས་བྱེད། कौन सा बीच में है ना? आ जाओ, अंदर आ जाओ। ये अतीक के पास था। कौन सा? अतीक, ये वाला। और? जब पहले दिन आया था ना, हाँ। पहले दिन कस्टम्स नहीं हुआ। दूसरे दिन मेरे बैग में साइड से डाला लगता। अच्छा। दूसरे दिन मेरे बैग में डाला लगता। अच्छा। मेरे को घर में जाके बता रहा था। अतिक ने? हाँ। अच्छा, अभी कितने और? और कुछ नहीं है, हो गया। झूठ मत बोलो। अभी झूठ नहीं भैया, आपने सच सच बोला, मैं सच सच बता दिया सब। अब मेरे पास एक भी नहीं था, ये अतिक के पास दिखा था मेरे को ईमानदारी से उस दिन। तो अतिक के घर में गया अभी सवेरे। हाँ। लगे तो उसको कॉल करके मैं पूछ देता हूँ। अच्छा। उसके घर से लाया ये। ये वाला और? हाँ। कुछ नहीं लाया? नहीं, कुछ नहीं था उसको। मैं पूरा उसका बैग, पूरा वो जो ना। कपड़े रखते ना, हाँ। उसका अलग से एक रूम है। अच्छा। उसकी अलमारी भी देखा मैंने, उसके जहाँ अलग से उस कपड़े रखते वो भी देखा। पूरा उसका छान मारा, मेरे को सिर्फ यही चेक मिला पीस। उसको पूछा, सच सच बता दे भाई, बोला, तेरे वजह से मैं भी फंसूंगा, बोला, तू भी फंसेगा, बोला। हाँ, हाँ। बिना फुकट दोनों फंसेंगे, बोला, इससे अच्छा सच सच। अभी तूने, अभी क्या बोलते हो, और क्या लिया? और कुछ नहीं, वो दो स्वेटर थे। वो कल ही लिया था क्या? वही? हाँ। उससे पहले? उससे पहले ग्लव्स। ग्लव्स लिया? हाँ। वही दो था क्या? हाँ, दो। उससे पहले क्या बोलते हैं, मम्मी बोल रहा था ना, तेरा बैग बहुत बड़ा है बोलते हैं ना? ये स्वेटर की वजह से। ये वजह से है क्या? ये स्वेटर की वजह से सब बड़ा बड़ा लगता है ये बैग। ये अभी छोटा है, ये छोटी बैग है करके इससे बड़ा बड़ा लगता है ये बैग। नहीं तो आप टिफिन लाता हो तो। नहीं, कुछ और लिया तो है ना, बता दे, क्योंकि है ना, हम अभी एक क्या बोलते हैं, हमारा एक गुरु है, ठीक है, उसको हम ये कर, मतलब ये वो जो है ना, ये देते हैं, काला जादू, काला जादू करते हैं, ठीक है। होगा तो लेके आ जाना कल, ठीक है, हम कुछ नहीं बताएगा। हो गया। ठीक है, क्योंकि तू मर जाएगा ऐसे, तेरे ज़िंदगी ना ये हो जाएगा, पूरा झंड हो जाएगा सही में। तेरा, तू नहीं तो तेरा फैमिली के ऊपर आएगा, ठीक है, ऐसा है। इसलिए ईमानदारी से लेके आ जाओ। कोई, मैंने बोला ना, आपको सुधरने का मौका देंगे, बस वही, ठीक है। और है तो तू सोच लेना बाद में, ठीक है। या बाकी ऑल कूल था मन, या बदल गया ना, बदल गया ना, सच में बोलो। सच में बदल गया। क्या बोलते हैं, किसको मानते हैं भगवान? भगवान किसको मानते हैं? महाकाली। महाकाली। महाकाली कसम खाओ। महाकाली कसम, आज के बाद बदल जाऊंगा। ना, गुड। आ जाओ अभी।